འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདིའི་ནང་དོན་གཙོ་བོ་གང་ཡིན་ཞུས་པ་ཡིན་ན། ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་འགྱུར་མེད་སྒྲོལ་མ་ལྷ་ཁང་ངོ་སྤྲོད་ཞུ་ཡ་དང་། འགྱུར་མེད་སྒྲོལ་མ་ལྷ་ཁང་གིས་གོ་སྒྲིག་གནང་བྱས། རིང་མིན་སྤྱི་ཟླ་4པའི་ཚེས་20དང་21ཉི་མ་གཉིས་རིང་། བྱང་རྩེ་ཆོས་རྗེ་སྐྱབས་རྗེ་སྒོ་སོག་རིན་པོ་ཆེ་མཆོག་ནས་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་མི་མང་ལ་སྒྲོལ་དཀར་གྱི་ཚེ་དབང་དང་སྨན་བླའི་རྗེས་གནང་བཅས་གནང་ཡག་ཐུགས་གཏན་འཁེལ་བའི་སྐབས་ཀྱི་བརྙན་ཐུང་ཅིག་འདུག་ཡིན། རྩ་བའི་ཞིབ་ཕྲ་འགྱུར་མེད་སྒྲོལ་མ་ལྷ་ཁང་གི་དབུ་འཛིན་རྒན་བློ་བཟང་རྡོ་རྗེ་མཆོག་ནས་ངོ་སྤྲོད་གནང་གི་རེད། འདི་སོང་ཙང་འདིའི་སྐབས་ཀྱི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། ཐུགས་ལྷོད་ལྷོད་བྱས་བྱས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ད་ལྟ་འགྱུར་མེད་སྒྲོལ་མ་ལྷ་ཁང་ལ་སླེབས་སོང་། འགྱུར་མེད་སྒྲོལ་མ་ལྷ་ཁང་ཡོད་སའི་ས་གནས་འདི། ནིའུ་ཡོག་བོད་པའི་ཞབས་ཞུ་ཁང་གི་དེའི་འོག་དེ་ཡོད་རེད། དེའི་འགྲམ་དེ་རང་རེད། ད་དེ་ཁ་བྱང་དང་ཆ་ཚང་ཅིག་འདུག་བསྟན་ཡ་ཡིན། འདི་དང་འགྱུར་མེད་སྒྲོལ་མ་ལྷ་ཁང་འདུག་སེ་རྒན་བློ་བཟང་རྡོ་རྗེ་མཆོག་ནས་ངོ་སྤྲོད་གནང་གི་རེད། ད་ག་ནང་བཞིན་གསུང་ཆོས་དེའི་སྐོར་དེ་འདུག་སེ་རྒན་བློ་བཟང་རྡོ་རྗེ་མཆོག་ནས་འདུག་སེ་གསལ་བཤད་འདུག་སེ་གནང་གི་རེད། གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། འགྱུར་མེད་སྒྲོལ་མ་ལྷ་ཁང་སྒོ་འབྱེད་ཡག་གི་དུས་ཚོད་དེ་དེ། ཁ་བྱང་དང་ཆ་ཚང་དེ་འདུག་ས་གནས་དེ། 83དང་16། དེ་རྗེས། ཞོགས་ཀའི་ཆུ་ཚོད་9པ་ནས་དགོང་དག་ཆུ་ཚོད་8པ་བར་དུ་ཉི་མ་བདུན་སྒོ་འབྱེད་ཡ་རེད་འདུག་ད་དམིགས་བསལ་གྱི་ཨ་ནི་གཟའ་མིག་དམར་ཉིན་མོ་དེ་ལ་ཞོགས་ཀའི་ཆུ་ཚོད་11ནས་དགོང་དག་ཆུ་ཚོད་8པ་བར་དུ་དུས་ཚོད་རེད་ཤག་དེ་དང་ཨ་ནི་ས་གནས་དེ་བསྡད་འདུག་ཆ་ཚང་དེ་ན་བཀོད་བཞག་ཤག་སྒྲོལ་མ་ལྷ་ཁང་ལ་ཕེབས་པས་ན་ཁ་བྱང་འདུག་སེ་བྱས། དེ་ནས་དེའི་ཟུར་དེ་ནས་འདུག་སེ་ཕེབས་དགོས་འདུག་རྒན་བློ་བཟང་རྡོ་རྗེ་བསྡད་འདུག་ཨོ་རྒན་བློ་བཟང་རྡོ་རྗེ་དང་ང་ཚོ་མཉམ་དུ་འདུག་སེ་ཡར་ཕྱིན། འདུག་བྱས་བྱས་དེའི་རྒྱབ་ལོགས་ནས་འདུག་སེ་ཕེབས་དགོས་འདུག་དེ་ནས་བྱས། འགྱུར་མེད་སྒྲོལ་མ་ལྷ་ཁང་དེ་ཐོག་ས་གཉིས། ཐོག་ས་འོག་དང་སྒང་དེ། སྔོན་ལ་ང་ཚོ་ཐོག་ས་སྒང་དེ་འདུག་སེ་ངོ་སྤྲོད་ཞུ་ཡ་ཡིན། ཨོ་རྒན་བློ་བཟང་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དང་པོ་ལགས། ད་རྒན་ཁྱེད་རང་དེ་འགྱུར་མེད་སྒྲོལ་མ་ལྷ་ཁང་གི་དབུ་འཛིན་ཡིན་པ་སོང་ཙང་དེ། འགྱུར་མེད་སྒྲོལ་མ་ལྷ་ཁང་དེའི་ནང་ལོགས་ལ་ཆ་ཚང་ཅིག་འགྲེལ་བཤད་ཅིག་འདུག་སྐྱོན་རོགས་གནང་། ཐུགས་རྗེ་ཆེ། ལགས་སོ། ད་ང་ཚོ་ནིའུ་ཡོག་འགྱུར་མེད་སྒྲོལ་མ་ལྷ་ཁང་དེ་བཙུགས་བྱས་ནས་ད་ལོ་གཅིག་དང་ཕྱེད་ཀ་ལྷག་འདུག་སེ་ཕྱིན་པ་རེད། དེ་འདི་ཚོ་ལ་དེ་དང་དེའི་ནང་ལོགས་ངེད་ཀྱི་སྔོན་ལ་སྐུ་གསུང་ཐུགས་རྟེན་དང་དེ་ཚོ་ག་ལེ་ཅིག་འགྲེལ་བཤད་ཞུས་པ་ཡིན་ན། ལགས་སོ། ད་དེ་འདི་རེད། ག་རེ་ཟེར། རྗེ་བཙུན་ཤེས་རབ་སེང་གེ་ཨ་ནི་རྒྱུད་སྨད་གྲྭ་ཚང་ཕྱག་བཏབ་པ་པོ་ནི་རྗེ་བཙུན་ཤེས་རབ་སེང་གེ། ཨ་ནི་ད་རྗེ་རིན་པོ་ཆེ་གི་སྲས་ཀྱི་ཐུ་བོ་དངོས་སློབ་རྗེ་བཙུན་ཤེས་རབ་སེང་གེ། ལགས་སོ། དེ་བྱས། ད་དེ་རྗེ་བཙུན་སྒྲོལ་མ་དཀར་མོ་བྱས། སྒྲོལ་དཀར་ཡེ་ཤེས་འཁོར་ལོ་བྱས། ལགས་སོ། འོ་དེ་རེད། ད་དེ་ནང་ལ་ང་ཚོ་དེ་གཡང་འབུམ། རྒྱུད་སྨད་གྲྭ་ཚང་རང་ནས་སྒྲུབ་བཞག་རྒྱུ་གི་ད་གཡང་འབུམ་དང་། དེ་ནས་གཡང་འབུམ་ལ་ཡིན་ན་ད་སྒྲོལ་དཀར་བྱས། རྣམ་སྲས་བྱས། ཨ་ནི་དེ་ནས་ས་བཅུད་བུམ་པ། ད་ང་ཚོ་ས་བཅུད་བུམ་པ་ཟེར་ཡ་དེ་ང་ཚོ་ནམ་རྒྱུན་ཁང་པ་གསར་པ་རྒྱག་ཡ་དང་མཆོད་རྟེན་གསར་པ་བཞེངས་ཡོང་དུས་ཙམ་པ་ཡ་ནི་འདུག་སེ་བྱས་འོ་ས་གོང་ལ་ས་དགྲ་དང་ཆུ་དགྲ་མ་ཡོང་བ་དེ་འདྲ་གི་ཆེད་དུ་དེ་བྱས་བྱས་ནས་གཡང་འབུམ་འདུག་སེ་བྱས་ཡོད་རེད། དེ་ཚོ་གཡང་འབུམ་དེ་ཚོ་བཙོང་གནང་གི་ཡོད་རེད། ལགས་རེད། སྣོད་འདི། ཨ་ལས་ལགས་སོ་ལགས་སོ། ལགས་སོ། དེ་གཅིག་ད་དེ་ནམ་རྒྱུན་ང་ཚོ་ནམ་རྒྱུན་དུ་ད་ང་ཚོ་ག་རེ་ཟེར་དགོས་རེད། ཅིག་ཆོས་ཕྱོགས་ཀྱི་ཞབས་རིམ་དེ་འདྲ་ག་ཁ་ཐུག་ལ་ཡ། ཨ་ལས་ཞལ་འདོན་གྱི་ཕྱག་དཔེ། ཕྱག་དཔེ། ཨ་ལས་ལགས་སོ། འོ་འདུག་སེ་རེད། ད་དེ་ཡིན་ན་ང་ཚོ་གྲྭ་ཚང་གི་ད་ཐུན་མོང་མ་ཡིན་སྲུང་མ་རེད། སྲུང་མ། ཨ་ཁུ་དམ་ཅན། ཨ་ཁུ་དམ་ཅན། ཨ་ལས་དམ་ཅན་ནམ་རྒྱུན་ང་ཚོ་ཚོགས་གཞུང་ལ་འདོན་གྱི་ཡོད་མ་རེད། མགོན་ཁང་ནང་ལོགས་ལ་ཡ་མེ་སྲེག་འདུག་སེ་བྱས་ནས་བཟོ་བྱས། གྲྭ་ཚང་གི་ཐུན་མོང་མ་ཡིན་པའི་སྲུང་མ་དེ་ཨ་ནི་དམ་ཅན་ཆོས་རྗེ་ཆགས་དགོས་རོ། ཨོ་རེད་རེད། འོ་འདུག་སེ་རེད། ཨ་ལས་ལགས་སོ། འདི་ཡིན་ན་ད་རྗེ་བཙུན་སྒྲོལ་མ་ལྗང་གུ། སྒྲོལ་ལྗང་བྱས། སྒྲོལ་ལྗང་ལགས་སོ། སྒྲོལ་ལྗང་བྱས། ད་འདི་བཟོ་ས་ཨ་རི་རང་ལ་བཟོ་གི་ཡོད་རེད། ལགས་སོ། ང་ཚོ་གྲྭ་པ་གཅིག་གིས་འདུག་སེ་བྱས་ནས་བཟོ་སྐྲུན་ཞུ་གི་ཡོད་རེད། ལགས་སོ། འོ་འདི་ཚང་མ་ཨ་ནི་འདི་ཡིན་ན་རྗེ་བཙུན་སྒྲོལ་མ། སྒྲོལ་དཀར། སྒྲོལ་དཀར་ཡེ་ཤེས་འཁོར་ལོ། སྒྲོལ་དཀར་དེ་ཚང་མ་གཅིག་ལགས་སོ། དེའི་འོག་ལ་ད་ང་ཚོ་སྒྲོལ་མའི་སྒྲོལ་མ་དང་ནི་མཚན་སྔགས་དང་ཚང་མ་མཉམ་དུ་བྲིས་བྱས་འདུག་ད་ལྟ་ན་མི་ཆོས་པའི་ཤེས་འདུག་འདུག་མཚན་སྔགས་དང་ཚང་མ་དེ་མཉམ་དུ་བཀོད་བཞག་འདུག་ལགས་སོ། ད་འདི་ཡིན་ན་རྗེ་བཙུན་འཇམ་དཔལ་དབྱངས། འཇམ་དབྱངས་དམར་སེར། འཇམ་དབྱངས་དམར་སེར་བྱས་ནས་འོག་ལ་ད་གང་བློ་མ་དང་དེ་ཚང་མ་མཉམ་དུ་འདུག་འོ་འདུག་འདི་ཡིན་པས་ན་སྤྱན་རས་གཟིགས་ཕྱག་བཞི་པ་རེད་བ། རེད་རེད། སྤྱན་རས་གཟིགས་ཕྱག་བཞི་པ། གོང་ས་སྐྱབས་མགོན་ཆེན་པོ་མཆོག་བྱས། གང་དེ་ཡིན་ན་རྗེ་བཙུན་སྒྲོལ་མ་གསུང་བྱོན་མ་ཟེར། ད་དེ། འགྱུར་མེད་སྒྲོལ་མ་གསུང་། འགྱུར་མེད་སྒྲོལ་མ་ལྷ་ཁང་ཟེར་ཐོབ་ཡ་སྒྲོལ་མ་དེ་འདི་རེད་ར། རེད། སྒྲོལ་མ་གསུང་བྱོན་མ་ཟེར། ད་ལྟ་བོད་ལ་ལྷ་ས་རང་ལ་ཡོད་རེད། འགྱུར་མེད་གྲྭ་ཚང་རང་ལ་ཡོད་རེད་བྱས། སྒྲོལ་མ་གསུང་བྱོན་མ། འོ་དེ་འགྱུར་མེད་སྒྲོལ་མ་ལྷ་ཁང་ད་ལྟ། འགྱུར་མེད་སྒྲོལ་མ་ལྷ་ཁང་ཟེར་ཐོབ་ཡ་དེ་ཡང་ལོ་རྒྱུས་རེད་པ། སྙིང་རྗེ་མོ་ཅིག་གསུང་ཡ་འདུག་འོ་དེ་རྒན་ཅིག་གསུང་རོགས་གནང་། ལགས་རེད། ད་ང་ཚོ་སྤྱིར་བཏང་ད་ང་ཚོ་ཚང་མ་རྗེ་བཙུན་སྒྲོལ་མ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་མཁན་རྐྱང་རྐྱང་རེད་བ། དེ་ནས་ང་ཚོ་གྲྭ་ཚང་དམིགས་བསལ་གྱི་རྗེ་བཙུན་སྒྲོལ་མ་དེ་དང་ཐུན་མོང་མ་ཡིན་པའི་འབྲེལ་བ་དེ་འདྲའི་ཡོད་རེད་ཟེར། དེ་ནས་ད་སྔས་མ། རྒན་རྣམ་པ་ཚོ་གི་དེ་འདྲ་གསུང་ཡ་སྲོལ་འདུག་ང་ཚོ་གྲྭ་ཚང་ལ་ཡིན་ན་གྲྭ་ཚང་རང་ལ་སྒྲོལ་མ་ལྷ་ཁང་གཅིག་ཡོད་རེད། ལྡི་ལི་ལ་སྒྲོལ་མ་ལྷ་ཁང་གཅིག་ཡོད་རེད། དེ་ང་ཚོ་འདི་ཆོས་ཚོགས་འདི་ཐོག་མ་བཙུགས་དུས་ཙམ་པ་ཡ། ཆོས་ཚོགས་ཀྱི་མཚན་བྱང་ལ་ཡང་ག་རེ་བཏགས་དགོས་ཡོད་མེད་ང་ཚོ་ད་གོ་བསྡུར་མང་པོ་ཞུས། མཁན་རིན་པོ་ཆེ་རེད། དང་ཕྱག་མཛོད་རྣམ་པ་ཚོ་གོ་བསྡུར་མང་པོ་ཞུས་ཕྱིན་མཐའ་མའི་མཐའ་ལ་ནི་སྒྲོལ་མ་ལྷ་ཁང་ཟེར་བཏགས་ན་ཡག་པོ་འདུག་འདི་ག་ས་མི་སེར་གྱི་གྲྭ་ཚང་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཆགས་བསྡད་ཡོད་སོང་ཙང་ཨ་ནི་སྒྲོལ་མ་ལྷ་ཁང་བཏགས་ན་ཡག་པོ་འདུག་གསུངས་ཏེ། ད་སྒྲོལ་མ་གསུང་བྱོན་མ་དེ་སྔས་མ་བོད་ལ་ཡ་ད་བཤད་ཚུལ་ལ་ཡ་ཨ་ནི་གྲྭ་ཚང་གི་མཁན་པོ་དགུང་ལོ་བགྲེས་པོ་དེ་འདྲ་ཅིག་ཕེབས་རེད་ཟེར། ད་གྲྭ་ཚང་གི་མཁན་པོ་ལ་ཡང་ཅིག་ཆོས་འཆད་ཉན་བྱེད་ཡ་དང་། བློ་ལ་འཛིན་ཡ་དེ་འདྲ་མང་པོ་ཅིག་འདུག་བ་ལ། དེ་ནི་ཙམ་པ་རྒན་མཁན་པོ་དགུང་ལོ་བགྲེས་པོ་དེ་གི་ད་ཐུགས་ལ་ཞེ་དྲག་ཟིན་མ་ཐུབ་དུས་ཙམ་པ་ཡ་ད་སང་ཉིན་བོད་ཀྱི་འཆད་ཉན་བྱེད་ཡ་དེ་བྱེད་དུས་ཙམ་པ་ལ་ད་དེ་ལས་ཆོས་ཐོག་བཅག་འགྲོ་ན་ཡག་ས་རེད་བསམ། དེ་འདྲ་དགོངས་དུས་ཙམ་པ་ཡ་དགོང་དག་མར་གཟིམ་དུས་ཙམ་པ་ཡ་མཚན་ལ་ཡ་གཟིམ་ལམ་ནང་ལ། ཨ་ནི་རྗེ་བཙུན་སྒྲོལ་མ་ཕེབས་བྱས་ནས་ཁྱེད་རང་སང་ཉིན་ཆོས་ཐོག་ཕེབས་དགོས་མ་རེད། ཞོགས་ཀས་སྔ་པོ་ཚོགས་ཚོགས་བྱས་ནས་ནི། ད་ཅིག་འཆད་ཉན་དེ་ཚོ་བྱེད་ཤེས་དང་སྣང་དག་ཡོད་མ་རེད། དེ་འདྲའི་གཟིམ་ལམ་ཕེབས། ཨ་ནི་ང་ལ་ཡ། མར་ཁུ་ཕོར་པ་གང་དང་ཨ་ནི་རྩམ་པ་ཅིག་ཁྱེར་ཤོག་ཟེར། དེ་འདྲའི་གི་ད་མཚན་ལ་གཟིམ་ལམ་ཕེབས་དུས་ཙམ་པ་ཡ། ཨ་ནི་མཁན་པོ་ཞོགས་ཀས་སྔ་པོ་ཡར་བཞེངས། ཅི་དུས་ཙམ་པ་ད་ཚང་མ་ཐུགས་ལ་སླེབས་ནས། དཔེ་རྗེ་བཙུན་སྒྲོལ་མའི་གི་ཐུགས་རྗེ་བྱིན་རླབས་ལ་བརྟེན་བྱས་ནས་ཚང་མ་ཐུགས་ལ་སླེབས་རེད་ཟེར། དེ་ཡིན་དུས་ཙམ་པ་དུས་ད་ལྟ་ཡིན་ན་ད། ད་ལྟ་རྗེ་བཙུན་སྒྲོལ་མ་གསུང་བྱོན་མ་དེ་ལྡེབས་རིས་སྒང་ལ་ཡོད་རྒྱུ་དེ་བོད་ལྷ་ས་རྒྱུད་སྨད་གྲྭ་ཚང་ལ་ཡོད་པ་བྱས། ཨ་ནི་ད་ཅིག་ད་ལྟ་བོད་ལ་ཡིན་པ་ཡིན་ན་སློབ་གྲྭ་ཆེན་མོ་ཁག་གི་ཡིག་ཚད་དེ་ཚོ་ཁ་ཐུག་ལ་དཔེ། མར་ཁུ་ཕུལ་ཡ་དང་རྩམ་པ་ཕུལ་ཡ་དུས་ད་ལྟ་ཡིན་ན་ད་མི་ཚོ་འདུག་སེ་ཕུལ་བསྡད་ཀྱི་འདུག་དམིགས་བསལ་གྱི་རྗེ་བཙུན་སྒྲོལ་མ་ཡིན་ད་རྗེ་བཙུན་སྒྲོལ་མ་ཚང་མ་ལ་ཤེས་རབ་འདི་ཐུན་མོང་མ་ཡིན་པ་ཤེས་རབ་ཀྱི་ལྷ། ད་རྗེ་བཙུན་སྒྲོལ་མ་དེ་ཚོ་ནི་ཚེ་ཡི་ལྷ་དང་དངོས་གྲུབ་ཀྱི་ལྷ་ཡོད་རེད་བ། དེ་ཡིན་ན་དམིགས་བསལ་གྱི་ད་ལྟ་རྗེ་བཙུན་སྒྲོལ་མ་དེ་ཤེས་རབ་གསུང་བྱོན་མ་དེ་ཤེས་རབ་ཀྱི་ལྷ་ཐུན་མོང་མ་ཡིན་པ་ཅིག་ཡིན་ཟེར། དེ་ཡིན་ཙམ་པ་འོ་དེ་འདྲའི་ཅིག་འབྲེལ་བ་ཆགས་བྱས་ནས་རྗེ་བཙུན་སྒྲོལ་མ་ད་གསུང་བྱོན་མ་ཟེར་དེ་འདྲའི་ཅིག་ཡོད་རེད་ཟེར། རྒྱུད་སྨད་སྒྲོལ་མ་ལྷ་ཁང་ཟེར་ཐོགས་ཡ་ ཐོགས་ཡ་རྒྱུ་མཚན་འདྲ་བཏགས་དགོས་ཡ་རྒྱུ་མཚན་འདྲ་བོ་འདུག་དེ་སུ་ཆགས་ཡོད་རེད། ནི་དེ་ཡིན་ན་ད་གུ་རུ་རིན་པོ་ཆེ་རེད་པ། ནི་རེད། ཨ་ནི་ཅིག་དེ་ཡིན་ན་སྟོན་པ་ཤཱཀྱ་ཐུབ་པ། ནི་དེ་ཤར་རྒྱལ་བ་ཙོང་ཁ་པ་ཆེན་པོ། རྗེ་རིན་པོ་ཆེ། རྗེ་རིན་པོ་ཆེ་བྱས། ཨ་ནི་རྗེ་བཙུན་སྒྲོལ་མ་བྱས། དེ་གང་དེ་སྒྲོལ་མ་21་འདུག་སེ་ཆགས། ད་ལྟ་ང་ཚོ་འདི་མཁས་གྲུབ་རྗེ་དང་རྒྱལ་ཚབ་གཉིས་ནི་ད་ལྟ་གདན་འདྲེན་ཞུ་ཐུབ་མ་སོང་། ག་ཟེར་ནས་བཞུགས་ས། རེད། ས་ཆ་ཆུང་ཆུང་རེད་འདུག་བ། འོ་དེ་འདྲ་ཅིག་འདི་དེ་རེད། སྲུང་མ་དམར་ནག་གཉིས། ཨ་ལས། སྲུང་མ་དམར་ནག་གཉིས་དེ་ཡོད་པ་དེ་གི་དེ་འདུག་བ། སྲུང་མ་དམར་ནག་གཉིས་བྱས། འདི་གྲྭ་ཚང་གི་ཐུན་མོང་མ་ཡིན་པའི་པོད་12། རྒྱུད་སྨད་པོད་12། འོ་དེ་རེད། འོ་དེ་འདྲ་རེད། དེ་སྟོན་པ་རེད་འདུག་བ། ལ་འོ་དེ། དེ་རྗེས་འཇུག་12། རྗེས་འཇུག་12་ཆ་ཚང་བྱས། རྗེས་འཇུག་12་བྱས། འདི་ཡིན་ན། སངས་རྒྱས་སྨན་གྱི་བླ། སྨན་བླ། སྨན་བླ་རེད། སྨན་བླ་བྱས། འདི་ཡིན་ན། དེ་ནི་མ་མགོན་པོ། མགོན་པོ་ཕྱག་དྲུག་པ། མགོན་པོ་ཕྱག་དྲུག་པ་རེད། ཕྱག་དྲུག་པ་རེད་ཤག་ཕྱག་དྲུག་པ་རེད། རེད་ཤག་འདི་ཡིན་ན་དམ་ཅན་ཆོས་རྒྱལ། དམ་ཅན་ཆོས་རྒྱལ། དམ་ཅན་ཆོས་རྒྱལ་བྱས། དེ་ནས་འདི་ཡིན་ན། དཔལ་ལྡན་ལྷ་མོ། འོ་རེད་ཤག་དཔལ་ལྡན་ལྷ་མོ། འདི་ཡིན་ན་རྒྱལ་པོ་ཆེན་པོ་རྣམ་ཐོས་སྲས། རྣམ་སྲས། འོ་རྣམ་སྲས་ཐོས་སྲས་རེད་ལ། འོ་རེད་ཤག་འོ་དེ་འདྲ་བྱས། ང་ཚོ་དེ་རྒྱུད་སྨད་སྒྲོལ་མ་ལྷ་ཁང་གི་ཟླ་རེ་ཟླ་རེའི་ནང་ལོགས་ལ་དམིགས་བསལ་གྱི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་དུས་ཚོད་རུ་ག་འདྲ་ག་འདྲའི་དུས་ཚོད་ཡོད་ན་དེ་གཅིག་གསུང་རོགས་གནང་། ལགས་སོ། ད་ནམ་རྒྱུན་ང་ཚོ་སྤྱི་བཏང་གི་གཟའ་ལྷག་པ་ཆ་ཅན་ལ་ཡང་ནི་ཞོགས་ཀས་སྲུང་མ་ཁག་གི་འཕྲིན་བཅོལ་བཏང་ཡ། དེ་ཡང་མང་ཚོགས་མང་པོ་ཅིག་གིས་འཕྲིན་བཅོལ་བཏང་བས་དེ་འདྲ་མང་པོ་ཡོང་གི་འདུག་བ། ཨ་ལས་ལས། ཨ་ནི་ཞོགས་ཀས་ཆ་ཅན་ཆུ་ཚོད་9་པ་ནས་10་པ་བར་དུ་འཕྲིན་བཅོལ་བཏང་ཡ་དེ་འདྲ་བྱས། ཨ་ནི་དགོང་དག་ཆུ་ཚོད་6་དང་ཕྱེད་ཀ་ནས་ཨ་ནི་གཙོ་བོ་རྒྱལ་བའི་སྐུ་ཆེན་ཞབས་པར་དང་སྦྲགས་བྱས་ནས་ཨ་ནི་སྒྲོལ་མ་གསོལ་འདེབས་ཞུ་ཡ་འདུག་སེ་བྱས་ནས་ད་དེ་བྱས་བྱས་ནས་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་འདུག་སེ་ཕྱིན་པ་རེད། བསྟན་དུས་ཙམ་པ་ཡ་ད་ང་ཚོ་སྒྲོལ་མའི་གྲངས་གསོག་འདྲ་བོ་བྱས་པ་ཡིན་ན་ཧ་ལམ་སྒྲོལ་མ་འབུམ་གཅིག་ཟིན་མ་ཟིན་ཙམ་འདུག་སེ་བྱས་ནས་བསགས་གྲུབ་པ་དེ་འདྲ་ཞིག་བྱུང་ཡོད་རེད། བསྟན་དུས་ཙམ་པ་ཡ། ཨ་ནི་མ་འོངས་པ་ཡིན་ན་ད་རྣམ་པ་ལྷན་རྒྱས་མང་པོ་ཅིག་གིས་ཧ་གོ་མི་འདུག་གསུང་མཁན་དེ་འདྲ་མང་པོ་ཞིག་འདུག་བ། རེད་རེད། དེ་ཡིན་དུས་ཙམ་པ་ཡང་མང་ཚོགས་འོ་དེ་འདྲ་ཕེབས་ཡག་གི་ཐུགས་འདུན་ཡོད་པ་དེ་འདྲ་ཡིན་པས་ན་གཟའ་ལྷག་པ་ཆ་ཅན་དགོང་དག་ཆུ་ཚོད་6་དང་ཕྱེད་ཀ་ལ་སྒྲོལ་མ་གསོལ་འདེབས་ཞུ་ཡ་དང་གཙོ་བོ་ལྷག་དཀར་དང་སྦྲགས་བྱས་རྒྱལ་བའི་སྐུ་ཆེན་ཞབས་པར་འོ་འདུག་སེ་བྱས་ནས་གསོལ་འདེབས་ཞུ་གི་ཡོད་རེད། གཟའ་ལྷག་པ་གང་ཡིན་ལ་ཡོད་རེད་ར། གཟའ་ལྷག་པ་གང་ཡིན་པ་དེ་ལ་ཆ་ ད་དེ་རྒྱུད་སྨད་སྒྲོལ་མ་ལྷ་ཁང་ཡོད་ས་དེ་ང་ཚོ་དེ་ནིའུ་ཡོག་ཞབས་ཞུ་ཁང་དེའི་འགྲམ་དེ་རང་རེད་བ་ལ། ལགས་རེད། ང་ཚོ་གི་ད་ལྟ་དེ་འདུག་དེ་ནི་མ་བྷྲོ་ཌི་ཝེ་ནས་ཡོང་དུས་ཙམ་པ་ད་ལྟ་དེ་ལ་ཐུག་ག་ཟེར། བོད་པའི་ཞབས་ཞུ་ཁང་ཅིག་འདུག་བ། ཨོ་རེད། དེ་ནི་མ་ང་ཚོ་སྤྱི་བཏང་ཁ་བྱང་དེ་རེད། 83་བྱས་ནི་16་བྱས་ཀོ་ནི་ཤ་ཨེ་ཝེ་ནིའུ། ཨ་ལས། ཨོ་དེ་ལ་ཡོད་རེད། ཨ་ལས་ལས། དེ་གཅིག་དང་ཨ་ནི་རྒྱུད་སྨད་སྒྲོལ་མ་ལྷ་ཁང་གི་ད་རྒྱུད་སྨད་ཀྱི་ལོ་གཅིག་གི་ཡང་ཐུན་མོང་མ་ཡིན་པའི་རྒྱུད་སྨད་ཀྱི་བྱེད་སྒོ་རྣམ་གསུམ་ཞིག་ཡོད་རེད་པ། འོ་དེ་ག་རེ་ག་རེ་ཚོགས་གནང་གི་ཡོད་ན། ཨོ་ད་ད་ལྟ་ང་ཚོ་ཐུན་མོང་མ་ཡིན་པའི་ཟེར་ན་ད་ང་ཚོའི་དེ་རྒྱལ་སྤྱི་མང་ཚོགས་ཀྱི་ད་སྤྱི་བཏང་ལོ་གསར་མ་བྱུང་ལོ་གསར་མ་ཚེས་གོང་ལ་ད་27་ཀྱི་དེ་འདྲས་ལ་ད་ང་ཚོ་སྤྱི་བཏང་ བོད་དང་རྒྱ་གར་དུ་བ་ཡིན་ན་དགུ་གཏོར་ཟེར་ཡ་འདྲ་བོ་ད་དེ་འདྲའི་ཚོགས་ཡ་གི་བཤད་སྲོལ་ཡོད་རེད་བ། ད་དེ་བ་ལ་གཏོར་རྒྱག་བྱེད་ཡ་གི་ད་དཀའ་ལས་ཁག་པོ་རེད། དེ་འདྲ་ཙམ་པ་ད་ཅིག་ལོ་རྙིང་པ་དེ་ནང་ལ་དགེ་དབང་བར་ཆད་དང་ལོ་གསར་པ་ནང་བྱ་བ་ལམ་འགྲོ་ད་ཅིག་ནས་ན་ཚ་མ་ཡོང་དེ་འདྲའི་གི་ཆེད་དུ་ནི་རྒྱབ་བཤིག་དང་བཤེས་གཉེན་བསྟེན་ཚུལ་ག་རང་བྱས་ནས་འདུག་སེ་བཏང་གི་ཡོད་རེད། དེ་ནས་ད་ང་ཚོ་དེ་གྲྭ་ཚང་ནས་ཚུར་གཡང་འབུམ་མང་པོ་ཞིག་འདུག་སེ་བྱས་ནས་བྱས་དུས་མང་ཚོགས་མང་པོ་ཅིག་གིས་གཡང་འབུམ་འདུག་སེ་ལོན་ཞུས་སོང་། དེ་འདི་ཙམ་པ་ཡང་ལོ་ཆ་ཅན་དེ་ཡང་སྤྱི་ཟླ་བརྒྱད་པ་ད་སྟོན་ཁ་ལ་སྟོན་ཁ་འདྲ་པོ་དེ་འདྲ་ལ་གཅིག་ལ་ཡང་ནི་གཡང་གསོལ་འོ་སོ་ཐུབ་བྱས་ནས་ཞུ་གི་ཡོད་རེད། ཨ་ནི་དེ་ནས་ཡང་ག་ཟེར་དགོས་རེད། ལོ་གཅིག་ནང་ལ་ཡང་གཅིག་སྲུང་མ་ཁག་གི་བསྐང་གསོ་བཏང་ཡང་། ཨོ་དེ་འདྲས་ཅིག་ཞུ་གི་ཡོད་རེད། དེ་ནས་དབྱར་ཁ་དུ་བ་ལ་ཡ་ག་རེ་ཟེར་དགོས་རེད། ང་ཚོ་འཛམ་གླིང་སྤྱི་བསང་གི་ཡོན་དུ་བ་ལ་ཡང་ང་ཚོ་རླུང་རྟ་རབ་གནས་དང་། ཨོ་དེ་འདྲས་ཅིག་ལྷ་བསང་གི་དེ་འདྲས་ཚུལ་བྱས་བྱས་ནས་དུ་བ་ལ་རླུང་རྟ་རབ་གནས་བྱས། ཡང་རླུང་རྟ་དེ་ཚོ་ཡར་ཁྱེར་ནས་ད་ལྟ་གནས་ཆུང་གི་ཆོས་ཚོགས་ཡོན་དུ་བ་ལ་ཡང་རླུང་རྟ་ཡར་བཏགས་ཡ་ལ་སོགས་པ། ཨོ་དེ་འདྲས་ཀྱི་བྱེད་སྒོ་ཅིག་འདུག་སེ་བྱས་ནས་ཞུ་གི་ཡོད་རེད། དེ་ནས་ད་ཆོས་ཚོགས་འདི་བཙུགས་ནས་ཀྱི་ད་ལྟ་བར་དུ་བླ་མ་ཆེ་ཁག་མང་པོ་འདུག་སེ་བྱས་ནས་གདན་འདྲེན་ཞུས། དེ་ཚོ་བྱེད་སྒོ་བྱེད་ས་ཚང་མ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ལ། ད་ཐོག་མ་དེ་ཆོས་ཚོགས་འདི་བཙུགས་དུས་ཆོས་ཚོགས་ཀྱི་སྒོམ་ཆེན་ལ་ཡ་ད་ལྟ་ཀུན་བདེ་གླིང་རིན་པོ་ཆེ་འདུག་སེ་བྱས་གདན་འདྲེན་ཞུས། ཨོ་རེད་རེད། ཨོ་འདུག་སེ་བྱས་ཞུས་པ་རེད། དེ་གཞུག་གུ་དེ་ལ་ན་ནིང་དེ་ལ་ཡང་ས་སྐྱ་གོང་མ་རིན་པོ་ཆེ་གདན་འདྲེན་ཞུས་བྱས་ནས་མང་ཚོགས་ལ་ཆོས་འབྲེལ་ཞུ་ཡ་ལ་སོགས་པ་འོ་དེ་འདྲས་བྱུང་ཡོད་རེད། ལགས་སོ་ལགས་སོ། དེ་དང་ནི་ལོ་རྟག་པར་བླ་ཆེན་ཁག་འདུག་སེ་གདན་འདྲེན་ཞུས་གནང་འདུག་བ་ལ། ད་ལོ་དམིགས་བསལ་གྱི་ད་སྤྱི་ཟླ་བཞི་པ་དང་ལྔ་པའི་དེ་ཡན་དུ་བ་ནི་ང་རང་ཚོའི་ཆོས་ལུགས་ཁག་གི་བླ་ཆེན་ཁག་དེ་འདྲའི་འདི་འགྱུར་མེད་སྒྲོལ་མ་ལྷ་ཁང་གི་གོ་སྒྲིག་གནང་བྱས་གདན་ཞུ་གནང་ཡག་གི་དེ་རེ་ཅིག་ཡོད་ན་མེད་ན། ལགས་རེད་ལགས་ཡོད། དེ་ཡོད་ག་ཟེར་ན་ད་སྐྱབས་རྗེ་སྒོ་ཟུར་རིན་པོ་ཆེ། ལགས་སོ། མཚུངས་མེད་བྱང་རྩེ་ཆོས་རྗེ་སྒོ་ཟུར་རིན་པོ་ཆེ་ད་ཁ་སང་ཉི་མ་སྤྱི་ཟླ་10པའི་ནང་ལ་ཡང་ང་རང་ཕར་བལ་ཡུལ་བཅར་བྱས་ནས་ནི་འདུག་སེ་བྱས་ནས་ཆིབས་བསྒྱུར་གནང་རོགས་གནང་ཟེར་གསོལ་འདེབས་ཞུས་པ་གཞིར་བཟུང་གིས་ནི་བྱང་རྩེ་ཆོས་རྗེ་སྒོ་ཟུར་རིན་པོ་ཆེ་ཞལ་བཞེས་གཙང་མ་ལེགས་པོ་ཐོབ་བྱས་ནས་ནི་སྤྱི་ཟླ་བཞི་པའི་གི་ཚེས་པ་20 དང་21ཉི་མ་གཉིས་ལ་ཡ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་ཡ་འདུག་སེ་བྱས་ནས་ཆོས་ཕྱོགས་ཀྱི་མཛད་རིམ་དེ་འདྲ་ཡོད། ལགས་སོ། 20ཐམ་པ་སྤྱི་ཟླ་བཞི་པའི་གི་20ཐམ་པ་ལ་ཡ་ཞོགས་ཀའི་ཆུ་ཚོད་9པ་ནས་ཀྱི་ཉིན་གུང་བར་དུ་ཡ་ནི་མཚུངས་མེད་བྱང་རྩེ་ཆོས་རྗེ་སྐྱབས་རྗེ་སྒོ་ཟུར་རིན་པོ་ཆེ་མཆོག་ལ་ཡ་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཡུན་དུ་བརྟན་ཡག་གི་ཆེད་དུ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་སྐུ་ཚེ་ཚེ་སྒྲུབ་དང་བརྟན་བཞུགས་འདུག་སེ་བྱས་ནས་བསྟར་འབུལ་ཞུས། ལགས་སོ། དེ་ཅིག་དེ་འདྲའི་ཅིག་གོ་སྒྲིག་ཞུ་གི་ཡོད། དེ་ནས་ཉིན་གུང་20། སྤྱི་ཟླ་བཞི་པའི་ཚེས་པ་20གི་ཉིན་གུང་རྒྱབ་ལོགས་ལ་ཡ་ཨ་ནི་སངས་རྒྱས་སྨན་གྱི་བླ་གི་རྗེས་གནང་དང་བྱིན་རླབས་གནང་ཡག་འདུག་སེ་བྱས་ནས་ཞལ་བཞེས་ཐོབ་སོང་། ཨ་ནི་སྤྱི་ཟླ་བཞི་པའི་གི་ཚེས་པ་21ཞོགས་ཀའི་ཆུ་ཚོད་9པ་ལ་ཡ་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་དབང་འདུག་སེ་གནང་ཡག་གི་འདུག་སེ་བྱས་ནས་ཐུགས་གཏན་འཁེལ་སོང་། ཨོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་ད་སྤྱི་ཟླ་བཞི་པའི་ཚེས་20དང་21ཉི་མ་གཉིས་རིང་ང་ཚོ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལོགས་ལ་སྐྱབས་རྗེ་སྒོ་ཟུར་རིན་པོ་ཆེ་གི་སྨན་བླའི་དེ་དང་སྒྲོལ་དཀར་གྱི་ཚེ་དབང་རེད་བ། ལགས་རེད། ལགས་ལགས་ལགས་ལགས། བརྟན་བཞུགས་ཡོད་རེད། བརྟན་བཞུགས་བྱས། བརྟན་བཞུགས་བྱས་ནས་བརྟན་བཞུགས་ད་ནི་ང་ཚོ་བརྟན་བཞུགས་བསྟར་འབུལ་ཞུ་ཡ་དང་ཨ་ནི་ད་ནི་ང་ཚོ་ད་བཀྲ་ཤིས་རྫས་བརྒྱད་ཕུལ་ཡ་དེ་ཡ་ཕུལ་མཁན་མཎྜལ་གཙོ་བོ་ཅིག་གནང་མཁན་དེ་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་དབུ་བླ་ཨ་ནི་ཆོས་འཁོར་རིན་པོ་ཆེ་ལ་འདུག་སེ་བྱས་ནས་སྐྱབས་འཇུག་ཞུས་ནས་ལགས་ལགས་ཞལ་བཞེས་འདུག་སེ་བྱས་ཐོབ་སོང་། ལགས་ལགས། འགྱུར་མེད་སྒྲོལ་མ་ལྷ་ཁང་གོ་སྒྲིག་ཞུས་བྱས་འདུག་སེ་རེད་བ། ཨོ་དེ་ནས་རྒན་ལགས་དེ་འགྱུར་མེད་སྒྲོལ་མ་ལྷ་ཁང་ད་ཐོག་ས་གཉིས་ཡོད་རེད་པ་ལ། སྒང་ལ་ཅིག་མཆོད་ཁང་བྱས། འོག་ལ་ད་ཡང་ཁང་གླ་བཏང་ཡག་ཅིག་ངོ་བོ་རེ་ཅིག་འདུག་སེ་འདུག་པ་ལ། དེ་དུས་ནམ་རྒྱུན་དེ་འོག་དེ་འདུག་སེ་ཁང་པ་འོག་མ་དེ་ཁང་གླ་བཏང་གི་ཡོད་རེད་པས། ལགས་རེད་ལགས་རེད། ང་ཚོ་ད་ཁང་པ་སྟེང་འོག་གཉིས་ཀྱི་ཐོག་ཁ་དེ་ད་ང་ཚོ་དེ་ལྷ་ཁང་འདྲ་བོ་ཆགས་ཀྱི་ཡོད་རེད་པ། ལགས་ལགས། བྱས་འོག་དེ་ལ་ཡང་ང་ཚོ་མི་40་50ཆུད་ཡག་གི་དེ་འདྲའི་ཅིག་ཚོགས་ཁང་ཅིག་ཡོད་རེད། ལགས་ལགས། དེ་ནས་ཚང་མ་དེ་ནང་ལོགས་ཡིན་ད་ང་ཚོ་ནམ་རྒྱུན་སྐྱེས་སྐར་རེད། ཨ་ནི་གྲོགས་པོ་གྲོགས་མོ་འཛོམས་ཡག་རེད། ཨ་ནི་ད་ཅིག་ག་ཟེར་དགོས་རེད། ཅིག་སོ་སོ་གྲོགས་པོ་གྲོགས་མོ་འཛོམས་ཡག་དང་ཕན་ཚུན་ད་ཞལ་ལག་མཆོད་ཅིག་སློབ་པ་ཞུ་ཡག་དེ་འདྲའི་མཚམས་མཚམས་ཡོང་འདུག་དེ་འདྲའི་ཅིག་ཁང་གླ་ཞུ་གི་ཡོད་རེད། ལགས་ལགས། འོག་ལ་ཁང་པ་དེ་ཨ་ནི་ཕྲུ་གུའི་སྐྱེས་སྐར་འདྲ་པོ་དང་གྲོགས་པོ་གྲོགས་མོ་དེ་འདྲའི་འཛོམས་ཡག་དང་གང་ལྟར་མི་40་50ཤོང་པ་བྱས་བྱས་དེ་ཁང་གླ་བཏང་བྱས་རེད་པ། ལགས་རེད། ད་ཨ་ནི་གང་ད་ལྟ་དེ་རྒན་ང་གཉིས་དེ་བཀའ་མོལ་ཞུ་ས་དེ་མཆོད་ཁང་དེ་ཡང་སྨོན་ལམ་དེ་འདྲའི་ཚོགས་ཡག་དང་མི་ཤི་སྐྱོན་ཆག་རབ་བྱུང་དུས་ད་ཡང་ཅིག་མཆོད་འབུལ་བྱེད་ས་དང་དེ་ཚོ་ཡང་འདི་ན་ཚོགས་གནང་ན་དེ་ཚོགས་གནང་དགོས་རེད། ལགས་རེད་ལགས་རེད། ཐོག་ཁ་དེ་དག་རང་ཐོག་ཁར་ང་ཚོ་མི་སེར་གྱི་ཁང་གླ་འདྲ་བོ་དེ་འདྲ་གི་ཞུ་གི་ཡོད་མ་རེད། ཡང་ཅིག་ཞལ་འདེབས་ཚུལ་དུ་གནང་པས་ན་ང་ཚོ་དེ་རེད་མ་གཏོགས་པའི་ཞུ་གི་ཡོད་མ། ད་ང་ཚོ་འོ་དེ་ཁང་གླ་རང་རྩིས་རྒྱབ་ནས་ད་ཞོགས་ཀས་ནས་དགོང་དག་མཚན་ཆུ་ཚོད་12ཕྱེད་ཀ་ཙམ་བར་དུ་ད་གང་ལྟར་དང་པོ་ཙམ་བར་དུ་ལ་སྒོར་མོ་500། ཐུགས་རྗེ་ཆེ་ཞུ་གི་ཡོད་རེད། དེ་ནས་ཡང་དགོང་དག་ཆུ་ཚོད་4་པ་ནས་མཚན་ཆུ་ཚོད་12་བར་དུ་དེ་ནས་ཡང་ཕྱི་ཉིན་དེ་འདྲས་འདུག་དེ་ཚོ་ལ་ཡང་སྒོར་མོ་400་འདྲ་བོ་ཅིག་ཨ་ལས་ལས། འདུག་སེ་བྱས་ནས་ཞུ་གི་ཡོད་རེད། དེ་དང་ཡང་ད་ལོ་ལོ་གསར་ཡན་ཡོད་ཐུབ་པ་ཅིག་ངས་ཅིག་གསལ་བསྒྲགས་ཅིག་མཐོང་སོང་། རྒྱུད་སྨད་སྒྲོལ་མ་ལྷ་ཁང་དེ་ལ་དེ་ཅིག་རྩེ་གྲ་བཟོ་ཡ་ཅིག་བསླབ་གནང་ཡ་འཛིན་གྲྭ་ཅིག་འདུག་བ་ལ། འོ་དེ་ག་འདྲས་ཡིན་ན། ལགས་རེད་ལགས་རེད། ད་དེ་ང་ཚོ་ལོ་གཉིས་ཕྱིན་སོང་ཨ། ཨ་ལས་དེ་ལས། དཔེ་སྤུ་གུ་ཚོ་གཞོན་སྐྱེས་ཚོ་དགའ་པོ་ཞེ་པོ་ཅིག་གནང་འདུག་དེ་ག་ང་ཚོ་ལོ་གསར་མ་བྱས་གོང་ལ་ཡ། ཨ་ནི་ད་གཙོ་བོ་ང་ཚོ་དམིགས་ཡ་དེ་གཞོན་སྐྱེས་ཚོ་ལ། ལོ་གསར་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་ལོ་གསར་ལ་ཡ་ནི་བྱེད་སྒོ་རྣམ་གསུམ་ག་རེ་ག་རེ་བྱེད་དགོས་ཡོད་མེད། གྲ་སྒྲིག་ག་རེ་ག་རེ་བྱེད་དགོས་ཡོད་མེད། དེ་འདྲའི་གི་ཆ་ཤས་ཅིག་ནང་ལ་ད་བོད་ཀྱི་ཅིག་ག་རེ་ཟེར་ཆོས་ལུགས་དང་འབྲེལ་བའི་ཐོག་ནས་རྩེ་གྲ་བཟོ་ཡ་དེ་ཚོ་འཛིན་གྲྭ་ཚོགས་ཡིན་པ་ལ། ལོ་གཉིས་ཕྱིན་སོང་། ད་དེ་སྤུ་གུ་གཞོན་སྐྱེས་མང་པོ་ཞིག་མཉམ་ཞུགས་བྱེད་ཀྱི་འདུག་ལ། ཡ་ནི་ལོ་རྒན་པ་ཚོ་ཡང་མཉམ་ཞུགས་བྱེད་ཀྱི་འདུག་དེ་ང་ཚོ་སོ་སོ་སོ་ད་ང་ཚོ་བཟོ་སྟངས་ཀྱི་ཕར་ལ་ནི་སོ་སོ་རང་ལ་བཟོ་བཅུག་ཨ་ནི་དེ་སོ་སོ་ནང་ལ་འཁྱེར། ཨ་ནི་ལོ་གསར་སྒང་ལ་ད་ཅིག་གཞས་མ་སྒང་ལ། འདུག་སེ་ཅིག་བཟོ་ཡ་བྱེད་དུས་ཙམ་པ་སོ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 ་ཡིན་བསམ་བསམ་ཅིག་དགའ་ཚོར་ཞེ་པོ་ཅིག་སླེབས་ཀྱི་འདུག་བ། དེ་འདྲ་ཙམ་པ་དེ་མཉམ་ཞུགས་བྱེད་མཁན་མང་པོ་ཞེ་པོ་བྱུང་སོང་། དེ་ང་ཚོ་ཡང་ཅིག་ལོ་གཅིག་གི་ང་རང་གི་བྱེད་སྒོ་ནང་ནས་ཅིག་ཆེས་དགའ་ཤོས་འདྲ་བོ་ཅིག་ཟེར་གི་མ་རེད། རེད། དེ་འདྲ་ཅིག་གཞོན་སྐྱེས་མང་པོ་ཞེ་པོ་མཉམ་ཞུགས་བྱས་ཏེ་དེ་དཔེ་གལ་ཆེན་པོ་འདྲ་བོ་ཆགས་འདུག་དེ་ནས་ནམ་རྒྱུན་མཚམས་མཚམས་ལ་ཡང་གཞོན་སྐྱེས་དེ་འདྲས་ད་ཅིག་དྲི་བ་དྲིས་ལན་བྱེད་མཁན་ཡང་ཏོག་ཙམ་ཡོང་གི་རེད། ཁོང་ཚོས་ད་ཆོས་དང་ཅིག་ཡོ་རོབ་བོད་པའི་གི་ནང་ཆོས་ཀྱི་ཅིག་བྱེད་དགོས་ཡ་དེ་ཚོ་རྒྱུ་མཚན་ག་རེ་ག་རེ་བྱས་ནས་བྱེད་དགོས་ཡོད་རེད། དེ་ག་རེ་བྱེད་དགོས་རེད་ཟེར་ཡ་དེ་འདྲའི་དྲི་བ་མང་པོ་འདུག་བ། དེ་འདྲ་ཡང་ལྟ་མཁན་དེ་མཚམས་མཚམས་ཡོང་། དེ་འདྲའི་ཡང་ང་ཚོས་སོ་སོ་གང་ཤེས་པ་དེ་འགྲེལ་བཤད་རྒྱབ། དེ་འདྲའི་ཅིག་གཞོན་སྐྱེས་དེ་འདྲ་ཡང་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། ཨོ་ལགས་སོ་ལགས་སོ། ལགས་ལགས། དེ་རིང་དྲི་བ་དྲིས་ལན་གོ་སྐབས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་རྒན་ལགས། ལགས་ལགས། ཐུགས་རྗེ་ཆེ་གནང་།